རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ཡིན་ན་བོད་ཤར་རྒྱུད་ཀྱི་གྲོ་མཛོད་ལ་གྲགས་པའི་ལྷོ་རོང་རྫོང་ནས་རྣམ་པ་ལྷན་རྒྱས་ཚོ་ཁམས་བདེའི་འཚམས་འདྲི་ཞུ་གི་ཡིན་ད། དེ་རིང་ང་ཚོ་ལེ་ཚན་ནང་ལ་བྱ་དེའི་གནའ་ལམ་གྱི་ལོ་རྒྱུས་ཐོག་ལ་བསུབ་ཐབས་རྩ་བ་ནས་མེད་པའི་ཡུལ་ལུང་དེ་གི་ལོ་རྒྱུས་རིག་གནས་དང་དེ་བཞིན་ཡིན་ན་གནས་ཤུལ་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། དེ་ཡང་དང་ཐོག་མར་ལྷོ་རོང་གི་མིང་གི་ཆགས་ཚུལ་གྱི་ངོས་ནས་ཞུས་པ་ཡིན་ན། ལོ་རྒྱུས་ཐོག་ལ་ཤོ་དར་ལྷོ་གསུམ་ཟེར་དེ་མི་མང་པོ་ཅིག་གིས་མཁྱེན་མདོག་ཁ་པོ་རེད། དེ་ཡིན་ན་དགའ་ལྡན་ཕོ་བྲང་སྐབས་ཀྱི་རྫོང་གཞིས་གསུམ་གྱི་མིང་རེད་འདུག་ག་དེ་ཡང་ཁག་སོ་སོར་དར་རྫོང་ཟེར་ན་ད་ལྟའི་དཔལ་འབར་རྫོང་གི་ཁོངས་སུ་གནས་པ་དང་། ལྷོ་རྫོང་ཟེར་དེ་ད་ལྟའི་ལྷོ་རོང་རྫོང་གི་ཁང་གསར་གྲོང་རྡལ་དུ་གནས་པ། དེ་བཞིན་ཤོ་པ་མདོ་གཞིས་ཟེར་དེ་ད་ལྟའི་ལྷོ་རོང་རྫོང་གི་ཤོ་པ་མདོ་གྲོང་རྡལ་དུ་གནས་པ་དེ་འདྲ་ཞིག་ད་ལྷོ་རོང་རྫོང་མ་ཟེར་གོང་ལ་དེའི་སྔོན་ལ་ལྷོ་རྫོང་ཟེར་གྱི་འདུག་ད་ཡིན་ན་བཅིངས་འགྲོལ་བཏང་པའི་རྗེས་ཀྱི་སྤྱི་ལོ་1959ལོའི་ཟླ་བ་བདུན་པར་ནི་ལྷོ་རྫོང་དང་ཤོ་པ་མདོ་གཉིས་ཟླ་སྒྲིལ་བཏང་རྗེས་ལྷོ་རོང་རྫོང་གྲུབ་པ་དང་ཆབས་ཅིག་ཏུ་1960ལོའི་ལོ་སྨད་ལ་ཨ་ནི་རྫོང་གི་གནས་ས་འདི་ཁང་གསར་གྲོང་རྡལ་ནས་ད་ལྟའི་མཛེས་སྡུག་གྲོང་རྡལ་གནས་ས་དེ་གནས་སྤོས་པ་རེད། ལྷོ་རོང་རྫོང་ཟེར་ལྷོ་རོང་ཟེར་ཡ་དེ་ཁམས་ཡུལ་གྱི་ལྷོ་ཡི་རོང་དུ་ཆགས་པའི་ཡུལ་ཡིན་པ་ན་ཨ་ནི་ལྷོ་རོང་ཟེར་ཆགས་པ་ཡིན་ཟེར་འདུག་ད་སྐབས་ཐོག་ཏུ་བབས་བྱས་ཞུས་པ་ཡིན་ན། ད་ལྟ་ལྷན་རྒྱས་ཚོས་གཟིགས་ཚུགས་ཡས་དེ་ཤོ་པ་མདོ་གྲོང་རྡལ་རེད། ད་ད་ལྟའི་ལྷོ་རོང་ཁུལ་དང་སྒོས་སུ་ཤོ་པ་འདིའི་ངོས་ནས་ཆ་བཞག་པ་ཡིན་ན། ཨ་ནི་བྱ་དེའི་གནའ་ལམ་གྱི་ལོ་རྒྱུས་ཐོག་ལ་ད་ཡུན་ནན་ནས་ཡོང་ནའི་འདྲ། སི་ཁྲོན་ནས་ཡོང་ནའི་འདྲ། ལྷ་ས་ནས་ཡོང་ནའི་འདྲ། ཅིག་གནས་དེ་འཛོམས་བྱས་དངོས་ཟོག་བརྗེ་ལེན་བྱེད་ཡས་དང་། ཨ་ནི་དེ་མིན་གྱི་ངལ་གསོ་རྒྱག་ས། ཨ་ནི་ལྷག་པར་དུ་གང་ལྟར་ལམ་ཁ་ག་ནས་ཕྱིན་པ་ཡིན་ནའི་གནས་དེ་ཡིན་གཅིག་བརྒྱུད་དགོས་ཀྱི་ཡོད་པའི་གི་ད་ས་གལ་ཆེན་པོ་ཅིག་རེད་འདུག་པ། ད་གནས་དེ་ཡིན་ན་མངའ་ཐང་རྒྱས་པའི་སྐབས་ལ་མི་5000་6000ཙམ་འཛོམས་ཀྱི་ཡོད་རེད། ཨ་ནི་དེ་མིན་ད་སྔོན་མ་ནས་ཨ་ནི་དེ་ཡང་བོད་རིགས་དང་རྒྱ་རིགས་སོགས་པའི་གི་འདུས་སྡོད་ཁུལ་ཆེན་པོ་ཅིག་ཡིན་པས་མ་ཚད། ཨ་ནི་ད་རྒྱ་གར་ཡིན་ནའི་འདྲ། ནང་ས་ཡིན་ནའི་འདྲ། ལྷ་ས་ཡིན་ནའི་འདྲ། ད་དངོས་ཟོག་མང་པོ་ཅིག་ད་གནས་དེ་སླེབས་རྗེས་ཨ་ནི་བརྗེ་པོ་རྒྱག་གི་ཡོད་པ་འདྲ། ད་དུང་ཡིན་ན་ཆང་ཁང་དང་ཇ་ཁང་ཡང་མང་པོ་བྱས། ལྷག་པར་དུ་ཡོན་རྒྱལ་རབས་སྐབས་ནས་ནི་ས་ཆ་དེ་ཡང་ད་འབྲུ་རིགས་བཙོང་ས་བཙུགས་པ་ཟེར་འདུག་ད་ད་ལྟ་ལྷན་རྒྱས་ཚོས་གཟིགས་ཚུགས་ཡས་དེ་ཤོ་པ་མདོ་རྫོང་གི་རྫོང་ཁང་གནས་ཤུལ་དེ་རེད། ད་གནས་ཤུལ་དེ་ཆབ་མདོ་གྲོང་ཁྱེར་གྱི་ངོས་ནས་ཞུས་པ་ཡིན་ན། ཅིག་ད་བར་དུ་ཉར་ཚགས་དང་སྲུང་སྐྱོབ་ཡང་ན་ཡག་ཤོས་བྱས་པའི་གི་འཛུགས་སྐྲུན་གྱི་གནས་ཤུལ་ཅིག་རེད་འདུག་ག་ལ། ད་ད་ལྟ་ཡིན་ན་བསྐྱར་དུ་ཉམས་གསོ་བྱེད་དང་བྱེད་བཞིན་པའི་སྒང་རེད་ཤག་མ་ཟད་སྔོན་མ་ཡིན་ན་ཨ་ནི་གནས་དེ་ཡིན་ན་བོད་ས་གནས་སྲིད་གཞུང་གི་རྫོང་དཔོན་མངགས་བྱས་སྲིད་དོན་གྱི་བྱ་བ་སྒྲུབ་ཀྱི་ཡོད་པས་མ་ཚད། རྫོང་དཔོན་འདི་ལོ་ལྔ་ནས་ཐེངས་མ་རེ་རེ་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་ག་ད་རྒྱ་ཡིག་གི་ལོ་རྒྱུས་ཀྱི་ཡིག་ཚགས་ལ་བལྟས་དུས་ཤོ་པ་མདོ་རྫོང་ཟེར་ཡས་དེ་ཧྲོ་པན་ཏོ་ཙུང་ཟེར་བྲིས་འདུག་ག་ལ། ད་ཡིན་ནའི་ཨ་ནི་ཆིང་གི་སྐབས་སུ་ད་གནས་དེ་ཡ་ཨ་ནི་རྫོང་ལས་རིམ་པ་མཐོ་བའི་གི་སྲིད་དོན་གྱི་ཚན་པ་དེ་ཧྲོ་ཏུའུ་ཧྥུའུ་ཟེར་ཅིག་བཙུགས་པ་རེད། ད་ཧྲོ་ཏུའུ་ཟེར་གྱི་རྒྱ་སྐད་མིང་འདི་ད་དུས་དེ་ནས་ད་ལྟའི་བར་དུ་བེད་སྤྱོད་བྱས་པ་འདྲ། ད་ཡིན་ནའི་ཧྲོ་ཏུའུ་ཧྥུའུ་ཟེར་ཡས་དེ་དང་ཀོང་པོའི་གི་ཐའེ་ཧྲའོ་ཟེར་ཡས། ཨ་ནི་ནག་ཆུ་ལྷ་རིའི་གི་ལ་ལི་ཧྥུའུ་ཟེར་ཡས་དེ་དུས་མཉམ་པ་ལ་བཙུགས་པ་རེད་འདུག་ག་གང་ལྟར་ཡང་ད་རྫོང་ཁང་རྙིང་པའི་གི་གནས་ཤུལ་འདི་འདྲས་ཅིག་གིས་ད་ལོ་རྒྱུས་ཀྱི་དཔང་པོ་མང་དག་ཅིག་བྱེད་ཐུབ་ཀྱི་ཡོད་རེད་པ། འོ་ཡ། ལྷན་རྒྱས་ཚོ་གཟིགས་དང་། ད་གཤམ་ལ་ཡོད་པའི་ཤོ་པ་མདོ་དགོན་པ་དེ་སྤྱི་ལོ་1245ལོར་ཕྱག་བཏབ་པ་རེད་ཟེར་འདུག་ག་ད་ལྟའི་བར་དུ་ལོ་ངོ་700ལྷག་གི་ལོ་རྒྱུས་བསྡད་ཡོད་རེད་པ། ད་དེ་མིན་ད་རིའི་སྒང་ནས་མར་བརྒྱབ་བཞག་པའི་གི་གཟིགས་དང་། དེ་ཤོ་པ་མདོའི་གནའ་གྲོང་མཁར་གྱང་གི་གནའ་ཤུལ་དེ་ཡིན་ན་དང་ཐོག་མར་བསྐྲུན་ཡས་ཀྱི་དུས་ཚོད་དེ་སྤྱི་ལོའི་དུས་རབས་17པའི་སྐབས་ལ་རེད་འདུག་ག་སྐབས་དེ་དུས་སྤྱི་ཚོགས་ཀྱི་རྣམ་པ་ཟིང་ཆ་ཆེ་བ་དང་། ལྷག་པར་དུ་ཤོ་པ་མདོ་དེ་ཨ་ནི་བོད་ཤར་རྒྱུད་ཀྱི་ད་གྲོ་མཛོད་ཡིན་པའི་ངོས་ནས་ཨ་ནི་འཕྲོག་བཅོམ་དེ་འདྲ་ཐེབས་ཀྱི་ཡོད་ས་རེད། བྱས་ཙང་ཨ་ནི་སྐབས་དེའི་འགོ་པ་རྣམ་རྒྱལ་བཀྲ་ཤིས་ཀྱིས་སྐུལ་སློང་བྱས་རྗེས་ཅིག་ཉེ་འཁོར་དང་ཕྱི་དགྲ་བཀག་ཡས་ཀྱི་ཆེད་དུ་ཨ་ནི་ལྕགས་རི་འདི་བསྐྲུན་པ་རེད་འདུག་ག་ད་ཕྱིས་སུ་ཨ་ནི་ཆིང་དམག་གིས་ཅིག་དུ་བ་བཏང་ས་དང་། ཨ་ནི་དེ་མིན་གྱི་སོ་ལྟ་བྱེད་ས། ཨ་ནི་རྒྱ་སྐྱེད་ལ་སོགས་པ་དེ་འདྲ་ཡང་བྱས་པ་རེད་ཟེར་གྱི་འདུག་ད་དེའི་གི་སྔོན་མ་གི་རྒྱ་ཁྱོན་ངོས་ནས་ཆ་བཞག་པ་ན་དགོན་པའི་གི་གཤམ་དེ་ཚོ་ཡང་བསྐོར་ཡོད་ས་རེད་འདུག་ག་ད་སྐབས་དེ་དུས་སྤྱིར་བཏང་ནས་ཨ་ནི་རྫོང་གི་ད་གནའ་གྱང་འདིའི་ནང་ལོགས་ལ་ཅིག་ཤོ་པ་མདོ་ཆ་ཚང་ལོ་ཚུད་ཡོད་ས་རེད། དེ་དུས་འཁྲུག་ཆ་ཡང་དོད་པོ་ཞེ་དྲག་བྱས། ད་བྱ་དེའི་གནའ་ལམ་ཐོག་གི་འཁྲུག་ཆ་དོད་ཤོས་དེ་ད་དགོན་པའི་ཉེ་འཁོར་དེ། འོ་དེ་འཁེལ་གྱི་ཡོད་ས་རེད། འོ་དར་རྒྱས་དེ་ཆེ་ཤོས་དེ། ད་མ་གཞི་དུས་ཀྱི་བཤུལ་ལམ་གྱི་ཁྲོད་དུ་ད་ དཀར་གྱང་དེ་ཡང་ཉམས་སད་ཅུང་ཟད་ཐེབས་ཡོད་པ་ཡིན་ནའི་ལས་ད་ལྟའི་བར་དུ་མི་1500་ཙམ་ཅིག་ད་སྲུང་སྐྱོབ་ད་ཨ་ནི་ཉར་ཚགས་ཐུབ་འདུག་ག། འོ་ཡ། དེ་མིན་ལྷན་རྒྱས་ཚོ་གཟིགས་གནང་དང་། ད་ལྟ་ང་རང་ཚོས་གཟིགས་ཐུབ་ཡ་དེ་ཤོ་པ་རྡོ་གྲོང་རྡལ་ལ་ཡོད་པའི་ཆིང་དམག་གི་ད་བང་སོའི་ཁྱུ་ཚོགས་དེ་རེད། ད་ཆིང་དམག་གནས་དེ་ག་འདྲས་སེ་ལབ་མིན་སྐོར་ལ་ཤོད་སྟངས་ག་རེ་ཟེར་ན་གཉིས། དང་པོ་དེ་ཨ་ནི་གོར་བོད་དམག་འཁྲུག་ལངས་པའི་སྐབས་ལ་ད་ཆིང་དམག་ཡོང་རྗེས་གོར་དམག་མཐའ་ལ་བསྐྲད་པ་རེད་བ། ཨ་ནི་ཁོ་རང་ཚོ་ཚུར་ལོག་ཡོང་པའི་གི་བརྒྱུད་རིམ་ཁྲོད་ལ་དེ་ཡང་དམག་སྒར་བཙུགས་རྗེས་མི་ཁ་ཤས་བཞག་པ་རེད། ད་གཞན་དག་ཅིག་ག་ན་ཆིང་ཤོན་ཐུང་ཁྲི་ལོ་གཉིས་པ་དེ་སྤྱི་ལོ་1910འི་ལོ་ལ་ཟི་ཁྲོན་མཐའ་མཚམས་ལས་དོན་བློན་ཆེན་ཀྲའོ་ཨར་ཧྥེང་དམག་མི་ཁྲིད་རྗེས་ཨ་ནི་མཐའ་མཚམས་ཀྱི་ལས་དོན་སྤེལ་བའི་བརྒྱུད་རིམ་ཁྲོད་ལ་ཟི་ཁྲོན་ནང་ལོགས་ལ་ད་ཟིང་ཆ་ཆེན་པོ་བྱུང་རྗེས་ཁོ་རང་མར་སྐད་བརྒྱབ་པ་རེད། ད་ཡིན་ནའི་ཁོ་རང་གི་ལག་འོག་འདི་གས་འདི་ད་ཤོ་པ་རྡོ་ལ་ཚུར་བཏང་བ་རེད། ཡིན་ནའི་རྒྱུ་མཚན་སྣ་ཚོགས་ཀྱི་རྐྱེན་པས་ཕྱིས་སུ་ལོག་མི་ཚུགས་པ་བྱས། ཨ་ནི་འདི་གས་ཀྱི་མང་ཚོགས་དང་གཉེན་སྒྲིག་བྱས་རྗེས་གཞིས་ཆགས་འདུག་བ། ཨ་ནི་ཕྱིས་སུ་རྗེས་རབས་ཚོས་ཁོ་ཚོའི་འདོད་དོན་ནང་བཞིན་བྱས་རྗེས་ནི་གྲོངས་པའི་རྗེས་ལ་གནས་དེ་ཡིན་ན་དུར་འཇུག་བྱས་པ་རེད་ཟེར་གི། ལྷན་རྒྱས་ཚོས་ད་ལྟ་གཟིགས་ཐུབ་ཡས་ཀྱི་ཤིང་སྡོང་འདི་གཉིས་ནས་གཅིག་སྦྱར་པ་དང་གཅིག་ལྕང་མ་རེད། ད་ཤིང་སྡོང་འདི་གཉིས་ཤོད་རྒྱུན་བྱས་པ་ཡིན་ན་གནས་དེ་ཡང་དང་ཐོག་མར་གཉེན་སྒྲིག་བྱེད་མཁན་གྱི་རྒྱ་བོད་ཀྱི་བཟའ་ཚོ་གཉིས་ཀས་བཏབ་པ་རེད་ཟེར་གྱི་འདུག་བ། གཙོ་བོ་དེ་གཅིག་སེམས་གཅིག་མཐུན་དང་མི་ཚེ་མཐའ་འཁྱོལ་ཡོང་བའི་སྨོན་འདུན་བཟང་པོ་མཚོན་ཆེད་དུ་རེད། ཨ་ནི་མ་ཟད་པའི་ཤིང་སྡོང་འདི་གཉིས་ཡིན་ན་ད་ལྟ་མི་རིགས་མཐུན་སྒྲིལ་གྱི་ཨ་ནི་མཚོན་བྱེད་ལྟ་བུར་ཆགས་བཞག་ལ། ད་ཤང་གྲོང་འདིའི་ངོས་ནས་ཆ་བཞག་པ་ཡིན་ན་རྒྱལ་ཡོངས་རིམ་པའི་མི་རིགས་མཐུན་སྒྲིལ་གྱི་དཔེ་སྟོན་ཤང་གྲོང་ལ་ཡང་བདམས་ཐོན་བྱུང་བཞག་མ་ཟད། གནས་དེ་ཡིན་ན་ཨ་ནི་མི་རིགས་མཐུན་སྒྲིལ་གྱི་མེ་ཏོག་གང་སར་བཞད་ཐུབ་པ་བྱུང་བ་མ་ཚད། མི་རིགས་མཐུན་སྒྲིལ་གྱི་སྲོལ་རྒྱུན་བཟང་པོའི་རྒྱུན་ཡིན་ནའི་དེ་བསྐྱངས་དང་བསྐྱངས་བཞིན་པའི་སྒང་རེད། ད་མ་གཞི་ལྷོ་རོང་རྫོང་ཁུལ་ལ་ད་དུང་ཡིན་ན་དེ་དང་འདྲ་བའི་ལོ་རྒྱུས་རིག་གནས་དང་གནའ་ཤུལ་ཡིན་ནའི་ལས་མང་པོ་ཅིག་འདུག་ཀྱང་། ཨ་ནི་ང་ཚོ་ལེ་ཚན་དུས་ཚོད་ཀྱི་རྐྱེན་པས་དེ་རིང་ད་ག་ཞུ་མཚམས་བཞག་གི་ཡིན། ད་ལྷན་རྒྱས་ཚོས་ལྷོ་རོང་རྫོང་དང་ལྷག་པར་དུ་ཤོ་པ་རྡོ་ལ་ཡིན་ན་རྒྱུས་མངའ་ཟབ་པོ་ཅིག་བྱུང་སོང་ངས།